ཡ་གྲོགས་པོ་རྣམ་པ་ཚོ། ད་ད་ཡག་གི་གཏམ་རྒྱུད་བཤད་མཚམས་དེ་ནས་ད་དེ་རྐུན་མ་དེ་དེ་ཡིན། དེ་ནས་ད་དེ་གི་མ་ཡར་ཁོ་གཉིས་དེ་གི་ད་སྐབས་དེ་དུས་ལའོ་འདི་འགའ་སར་བསྐོས་པས། ད་དེ་ཚོ་ཐམས་ཅད་མཚམས་ནས་དེ་ནས་ཡང་ཉེ་ར་དེ་ཚོ་ཐོས། ད་དེ་འདྲ་རེད་གི་འཚོ་བ་རོལ་ནི་དགོས་པ་དེ་འདྲ་ཅན་ཡིན་རེད། དེ་ནས་དེ་རུ་ཡོང་དུས་དེ་ལ་ད་ཁོ་ཉེ་ར་ཐོས་ནས་སོང་བསྡད་དུས་དེ་ལ་ད་ཁོ་རྒྱབ་གྲོགས་ངོ་ཤེས་པ་དེ་འདྲ་ཅན་འོ་ལ་རེད་ཟེར། རྒྱབ་གྲོགས་དེ་འདྲ་ཡིན་དུས་ནས་ད་ཞིང་ར་སོང་འདུག་མཁན་དེ་འདྲ་ཅན་གི་རྒྱུ་མཚན་ཅན་གི་དེ་ནས་ཡ་བ་རེད། ད་དེ་འདྲ་ཅན་རེད་ཟེར། ད་དེ་ཁོ་གི་ངོ་ཤེས་ལ་རེད་ཟེར་དུས་དེ་ལ་དེ་ནས་ཁོ་གི་ཉི་མ་གཅིག་ལ་ཉེ་ར་ཐོན་ནས་སོང་བསྡད་དུས་དེ་ལ་རྒྱབ་གྲོགས་དེ་གི་བཟླས་བསྡད་ན་ད་ཁྱོད་གི་ཉེ་ར་འདི་ཚོ་ཐོན་དུ་རུ་བའི་སྒོ་ན་ད་དཀའ་ལས་ཆེན་པོ་ཅིག་དེ་འདྲ་ཅན་རེད་དེ། ད་དེ་ཡིན་དུས་དེ་ལ་ཁོ་གི་རོགས་པ་ཅིག་རྒྱག་ཆོག་ལ་རེད། དེ་ནས་ཁོ་ལ་ཡང་ད་ཤ་འདྲ་དེ་འདྲ་ཅན་གི་ཐབས་ཤེས་ཅིག་གཏོང་ཐུབ་ས་ཨ་ད་ད་དེ་འདྲ་ཅན་བཟླས་བསྡད་དགོས་ཀྱི་ཟེར་ཡོང་པ་རེད་ཟེར། དེ་ནས་ཁོ་གི་མ་ཡར་དེ་ལ་བཟླས་ཡོང་དུས་དེ་ལ་ད་གང་ལྟར་ཤ་རྐང་པ་ཅིག་སྤྲད་བཞག་པ་རེད་ཟེར། ཤ་རྐང་པ་དེ་ཕར་སྐྱེལ་དུས་ན་ཁོ་ཕར་སོང་དེ་འདྲ་ཅན་བས་ཡོང་དུས་དེ་ལ་རྒྱབ་གྲོགས་དེ་གི་ཕ་དེ་ལ་བཟླས་བསྡད་ན་དེ་ནས་ཁོ་ཕ་ཡི་ཉི་གྲུ་རེ་བ་དེ་རེ་བ་དེ་ཟེར་དུས་དེ་ལ་སྐབས་དེ་དུས་འདྲ་ཡིན་དུས་ན་ཁོ་གི་ད་རྒྱ་སྐད་དེ་ཚོ་ཟིན་ཆུ་པོ་རེད་དེ་འདྲ་ཅན་ཤེས་གི་མེད་ཟེར། ད་ཅུང་ཟད་ཅུང་ཟད་རེ་མ་གཏོགས་པ་གི་ད་ནི་རྒྱ་རྒན་དེ་གི་བཟླས་བསྡད་ན་ད་མཚན་ལ་ཤོར་རེ་དེ་ནས་ད་ནད་དེ་ཚོ་འཁོར་ཆོག་ལ་རེད། བཟླས་བསྡད་ན་ད་དེ་འདྲ་ཅན་བློ་རྩ་འོང་པ་རེད་ཟེར། ད་ཁོ་སྐད་འདྲ་ཡང་རྫོགས་དགོས་ནི་དེ་ནི་ད་དེ་གཞུང་འདྲ་ཅུང་ཟད་ར་ཡང་ས་རེད། ད་དེ་ཞིང་གི་བདག་པོ་ཟེར་མི་འདྲ་དེ་ད་དེ་སྲུང་མ་ལ་བཞག་བཞག་པ་དེ་འདྲ་ཅན་རེད་དེ། ད་ཟེར་ད་དེ་ན་གློ་བུར་པ་མཚན་ལ་དེ་འདྲ་ཅན་པའི་ཞོར་ལ་རེད་ཟེར་དུས་དེ་ལ་ད་ནད་ངོ་མ་རྩ་ཡོད་ཟེར། དེ་ནི་ཡ་ད་ནད་འཁོར་གྱི་འོང་ལ་རེད་ཟེར། ད་ཁོ་གི་རྗེས་རྫོགས་དགོས་ན་འདྲ་སྣུག་དེ་འདྲ་གྲབས་གྲབས་ཟེར་དེ་ན་ད་ནི་ད་མཚན་ལ་ནད་ཡང་འགའ་རེ་ཟེར་འཁོར་འགྲོ་རེད་ཟེར། ད་མཚན་དེ་འདྲ་ཅན་ཟེར་དེ་ན་གང་ལྟར་ཁོང་མ་ཡིན་ཉིད་དེ་གི་ཡང་བསྐྱར་མུ་མཐུད་དུ་ནི་ནད་འཁོར་ད་དེ་འདྲ་ཅན་པ་དེ་ནི་ནད་མང་པོ་ཅིག་བཀོད་རྒྱག་བཞག་པ་རེད་ཟེར། དེ་གི་མཚམས་དེ་ནི་རྒྱབ་གྲོགས་དེ་གི་ཉི་མ་གཅིག་ལ་དེ་ནི་ད་རུང་ད་ལོག་ཅིག་དེ་ནི་ཐབས་ཤེས་དེ་འདྲ་ཅན་ཐུག་ས་ཨ་ད་ད་དེ་འདྲ་ཅན་བཟོ་རོགས་ཟེར། དེ་ནས་སྐབས་དེ་དུས་འདྲ་རྫོགས་དགོས་ན་དེ་ན་ད་རྒྱ་རྒན་དེ་ཚོ་གི་ནང་ལ་ཡང་དེ་ཐམས་ཅད་ཀྱི་མཚན་ལ་མ་རབས་འདྲ་རྫོགས་དགོས་ན་འདྲ་གང་ལྟར་ཁོ་གི་གི་ལོག་གི་དེ་ནས་ད་ཟ་རྒྱུ་གི་དོན་དག་ལ་དེ་ནས་ལོག་རྒྱ་རྒན་ནས་ཡང་མཚན་ལ་རྒྱག་འདུག་ན་ད་དེ་འདྲ་ཅིག་ཟེར་ད་ལ་རེད་ཟེར་དུས་དེ་ལ་དེ་ག་ནས་རྒྱ་ཁ་དང་དེ་བསྡད་ན་དེ་ནས་ཁོ་གི་ལག་སྒྲོན་ཅིག་དེ་ནས་ལོག་ཅིག་ཅིག་གི་ཐག་པ་ཅིག་འོ་ད་དེ་ཚོ་ཐམས་ཅད་གྲ་སྒྲིག་ཟེར་དུས་ན་དེ་ནས་ད་རྒྱ་རྒན་གྱི་སྤྱི་ཧོ་ལ་ཁོ་གམ་ནས་བསྡད་བཞག་དུས་དེ་ལ་དེ་ནས་ལོག་རྒྱག་འོང་དུས་དེ་ལ་ད་ལོག་མང་པོ་གི་སྤྱི་ཧོ་ནས་དེ་ནས་ལོག་ཅིག་གམ་བཟུང་ཟེར་དེ་ནས་དེ་ནས་ཁོ་གི་ཚུར་བཟུང་བཟུང་ཚར་དུས་དེ་ལ་དེ་ནས་ལག་སྒྲོན་རྒྱབ་དེ་ནས་ད་སར་ལོག་སོགས་དེར་བས་འོང་དུས་དེ་ལ་དེ་ནས་གཞན་གྱི་བདག་པོ་དེ་ནས་གཞན་གྱི་སྲུང་མ་ད་དེ་འདྲ་ཐམས་ཅད་ཀྱི་བསྟན་གྱི་བསམ་དེ་ནས་ལོག་བདག་པོ་དེ་ནས་ད་ལོག་ན་དེ་ནས་ད་རི་གྲུབ་ཐེ་ཟེར། ད་ཁོ་གི་གང་ལྟར་ལོག་ཅིག་བཟུང་བསྡད་པ་དེ་ཚོར་ཅིག་དེ་ནས་དེ་ནས་ལམ་སེང་གི་ཕར་བསད་དེ་མཚམས་དེ་ནས་ད་རྒྱབ་གྲོགས་དེ་ཟེར་ན་ཕར་ལོག་རོ་དེ་ཕར་སྤྲད་དེ་འདྲ་ཅིག་ཟེར་ལ་རེད་ཟེར། ད་དེ་ཟེར་འོང་དུས་དེ་ལ་དེ་ནས་རྒྱབ་གྲོགས་དེ་གི་ཧ་ལས་པ་གི་དེ་ནས་ད་ཡང་ཁོ་ལ་ད་རུང་མུ་མཐུད་དེ་ནས་རྒྱབ་སྐྱོར་བས་དེ་ནས་ད་ནད་མང་པོ་ཅིག་བཀོད་རྒྱག་ཅིག་བཞག་པ་རེད་ཟེར། དེ་ནས་ད་གང་ལྟར་མ་ཡར་དེ་དེ་ཁོང་གཉིས་ཀྱི་ནད་མང་པོ་བཀོད་རྒྱག་འོང་དུས་དེ་ལ་ཁོང་གཉིས་ཀྱི་ཟ་རྒྱུ་ར་མི་དགོས། ད་ཡར་སྡེ་བ་ཐམས་ཅད་ལ་བཙོང་འཇོག་ལས་ད་དེ་འདྲ་ཅིག་སོང་དེ་ཟེར། དེ་ནས་དེ་འདྲ་ཅིག་སོང་འོང་དུས་དེ་ལ་ད་དེ་ཚོ་ཐམས་ཅད་བཙོང་རྒྱུ་དེ་ནས་ཕར་ཚུར་ཁ་ལག་གཏོང་དགོས་དུས་དེ་ལ་ད་མ་ཡར་དེ་ཧ་ལས་པ་གི་དེ་ནས་ཧྲ་གྲོང་འཛོམས་པོ་ད་དེ་འདྲ་ཅིག་འོ་ལ་རེད་ཟེར། དེ་ནས་ད་དེ་འདྲ་ཅིག་ཟེར་དེ་ནས་ཁོང་མ་བུ་གཉིས་རྫོགས་དགོས་ན་འདྲ་ད་དེ་གི་འཚོ་བ་རང་དུ་བསྡད་བཞག་དུས་དེ་ལ་དེ་ནས་ཕར་སོགས་ཀྱི་ད་དེ་རྒྱབ་གྲོགས་དེ་འདྲ་ཡིན་དེ་ན་ཡང་ཁོ་རང་ལ་རོགས་པ་རྒྱབ་གྲོགས་མང་པོ་ཅིག་གདའ་ཟེར། ད་ཕར་ཚུར་ལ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 ་དེ་དེ་ནས་ཡང་ལས་འཛིན་འདྲ་དེ་འདྲ་རེ་གི་བུ་རྒྱུད་ཡ་གདའ་ཟེར། ལ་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 དེ་འདྲ་རྫོགས་དགོས་དེ་ན་ད་རྒྱབ་གྲོགས་ཁོ་གེ་འདྲ་ལ་སོགས་པ་ཐམས་ཅད་ད་སྤྱིར་བཏང་གི་དེ་ནས་སློབ་གྲྭ་ལང་ལ་མི་འགྲོ་ཅི་ཟེར་མི་འདྲ་ད་དེ་ཚོ་ཐམས་ཅད་ཀྱི་འདྲ་མི་འདྲ་ཐམས་ཅད་གདའ་ཟེར་དུས་དེ་ལ་ད་དེ་ཚོ་ཐམས་ཅད་འདྲ་ཡིན་དེ་ན་ཡང་བཀོད་པ་རྒྱ་ར་ཅག་རྒྱ་རྒྱ་ད་དེ་ཚོ་ཐམས་ཅད་ལ་ཅུང་ཟད་རེ་གི་གོམས་འདྲིས་ཡོད་པ་ད་དེ་འདྲ་ཅིག་གི་རྒྱབ་གྲོགས་ཅང་ཅིག་རེད་དེ་གདའ་ཟེར། ཁོང་གི་ད་ཟད་པ་རྒྱུ་མཐུན་ཟེར་མི་འདྲ་དེ་འདྲ་རེ་གི་ཕར་ཚུར་གྲོགས་པོ་རེད་འདུག་རེད། དེ་ནས་དེ་རུ་བས་འོང་དུས་དེ་ལ་ད་ལྕགས་རྟ་བསྐོར་བའི་ཐུབ་ས་ཨ་ད་རྫོགས་སི་དེ་ནས་ལྕགས་རྟ་བསྐོར་བའི་ནང་ན་ད་སི་ལོག་ལ་ཕར་བཙོང་ད་དེ་ཚོ་ཐམས་ཅད་བ་རྒྱབ་ན་དེ་ནས་སྐབས་དེ་དུས་ཡག་པོ་བ་རྒྱག་ལ་རེད་ཟེར། དེ་ནས་རྒྱབ་གྲོགས་ཐམས་ཅད་ཀྱི་དེ་གཏམ་ད་དེ་འདྲ་བྱས་པ་དེ་སི་དེ་ནས་ཁོ་གི་འདྲ་ཡིན་ན་དེ་ནས་ད་ཕ་ཞིང་འབྲོག་མང་ཚོགས་ཟེར་མི་འདྲ་ངེད་ཀྱི་མི་སེར་ཐམས་ཅད་ལ་ལྕགས་རྟ་བཙོང་རྒྱུ་ཡིན་དེ་ནས་བཙོང་ཐུབ་ལ་རེད་ཟེར། ཕར་ཚུར་དུ་ཟེར་དེ་བས་འོང་དུས་དེ་ལ་དེ་ནས་ད་ཉི་མ་གཅིག་ལ་རྒྱབ་གྲོགས་གཅིག་གི་ཁོ་གི་རོགས་པ་དེ་འདྲ་གཅིག་ལ་ལྕགས་རྟ་ཡག་པོ་རོགས་ལ་རེད་ཡ། ད་དེ་དེ་དགོང་མོ་དེ་ལ་ཁོང་གི་གློག་བརྙན་ལྟ་འགྲོ་དགོས་ལ་རེད་ཡ། དེ་ནས་ལྕགས་རྟ་དེ་ལ་སྤྱིར་བཏང་གི་ས་རྒྱག་རྫོགས་དགོས་ན་འདྲ་བཟོས་འདྲ་དེ་འདྲ་བདེ་མེད་ཅུང་ཟད་རེ་རྒྱག་ཆོག་ལ་རེད་དེ། ད་དེ་ཚོ་ཐམས་ཅད་རྒྱག་མི་གཅིག་འདུག་བདེ་མེད་ཁོ་གི་ཉ་ར་བའི་འདུག་ན་གང་ལྟར་དུར་བའི་ལྕགས་རྟ་སྒོ་རྩ་ལ་འཕེན་ཡོད་རེད། དེ་ནི་དེ་དགོང་མོ་སྐོར་གཅིག་འདུག་ན་ད་ས་ལོག་ལ་ཚོང་ཤུགས་སོང་སྲིད། ད་ནི་ཡར་རྫས་དེ་ནི་ཁོ་གི་དེ་འདྲ་ཅིག་བས་ནི་བལྟས་བསྡད་དུས་དེ་ལ་ད་ལྕགས་རྟ་དེ་དུར་བས་ནི་བཞག་བཞག་ས་ནི་དེ་ནི་བཀོད་བས་འགྲོ་སོང་བསྡད་ན་ད་ས་ལོག་ལ་ཕར་བཙོང་། ད་དེ་ནི་འགོ་བཙུགས་དེ་ནི་ཡང་ལྕགས་རྟ་མང་པོ་ཅིག་བཀོད་བརྒྱབ་ན་སོང་བསྡད་པ་ཡིན་ཟེར། ད་ཁོང་གི་ཕར་ཚུར་མཉམ་དུ་མཐུད་བསྡད་ན་དེ་ནི་ལྕགས་རྟ་ག་ནས་བཀོད་རྒྱག་གི་ཉིན་དེ་ནི་དེ་ཚོ་བཀོད་རྒྱག་འོང་དེ་ནི་ཡང་ཕར་ག་ནས་ཚོང་དེ་ནི་བའི་འདུག་ན་ད་དེ་ཚོ་ཐམས་ཅད་ཀྱི་རིམ་པ་ཐམས་ཅད་མཉམ་ལ་བགོ། ད་དེ་འདྲའི་བ་དེ་ནི་ངན་པ་ལག་སྦྲེལ་བ་དེ་ནི་ཁོང་གིས་སོང་བསྡད་པ་ཡིན་ཟེར། ད་དེ་རུ་བ་ནི་སོང་བསྡད་དུས་དེ་ལ་ད་ནི་ཡ་ཁོ་ད་ལོ་16་17་ཡ་མ་ད་དེ་འདྲ་ཅིག་རེད་དེ་ཟེར། དེ་འདྲ་ཅིག་རེད་འོང་དུས་དེ་ལ་ཉི་མ་གཅིག་ལ་དེ་ནི་རྒྱབ་གྲོགས་དེ་ཚོ་གི་རྫས་དེ་ནི་ད་ལྕགས་རྟ་གོང་ཆེ་ཤོས་དེ་འདྲ་ཅིག་གི་ལྕགས་རྟ་ཡག་པོ་རེད། དེ་ནི་ཀ་ཤེ་ལ་བཀོལ་བ་ཇི་ད་ད་དེ་འདྲ་ཡིན་ན་དེ་ནི་ད་ནི་ད་བཀོལ་བ་ཚར་དུས་དེ་ལ་དེ་ཉེ་ས་དེ་ན་བཙོང་ཉན་རྒྱུ་དེ་འདྲ་ཅིག་མ་རེད། དེ་རུ་བའི་འོང་དུས་དེ་ལ་ད་ཕ་ཅུང་ཟད་རེ་གི་ལོང་ཁའུ་ཟེར་མི་འདྲ་དེ་འདྲ་རེ་གི་ཐག་རིང་ས་ལ་བཙོང་ཐུབ་ལ་རེད་ཟེར་དེ་ནི་ཁོ་ལ་དེ་འདྲ་ཅིག་འཛིན་དགོས་ཟེར། ད་དེ་ཁོ་གི་བཙོང་འོང་ཟེར་དེ་ནི་ཁས་ལེན་དེ་འདྲ་ཅིག་ཟེར་དེ་ནི་དེ་མཚམས་དེ་ནི་བཀོལ་བ་ བ་ཅིག་གི་ད་འཆར་གཞི་སྒྲིག་ལམ་ཐམས་ཅད་ད་ཁོང་གི་བཀོད་སྒྲིག་བས་དེ་འདྲ་བས་འོང་དུས་དེ་ལ་དེ་ལྕགས་རྟ་དེ་འདྲ་བཟོ་དགོས་དེ་ན་ད་ས་ཧྲག་པོ་དེ་འདྲ་ཅིག་རྒྱབ་ཡི་ད་ཟེར། རྒྱབ་ཡི་ད་དེ་ན་ད་ཁོང་གི་བྲིས་པ་ནང་དེ་ན་ཡང་མ་ཅིག་རྒྱབ་གྲོགས་དེ་འདྲ་ཅིག་ཡོད་རེད་ཟེར་དུས་དེ་ལ་དེ་གི་དེ་ནས་ས་དེ་ཚོ་གཏོར་རྒྱུ་དེ་ལ་དེ་ནས་ཧ་ལས་པ་གི་ཡང་ཁོ་རང་ནི་ཐབས་ཤེས་མཁས་པོ་དེ་འདྲ་ཅིག་ཡིན་རེད་གི། ད་ལག་ཆ་ནི་ཆེ་འོ་དགོས་ན་ད་དེ་ཚོ་ཐམས་ཅད་བེད་སྤྱོད་གཏོང་ནི་ཆེ་བའི་འོང་དུས་དེ་ལ་ལྕགས་རྟ་གི་ས་དེ་ཚོ་ཚང་མ་གཏོར་འགྲོ་ལ་རེད་ཟེར། ད་དེ་རུ་བ་གཏོར་དེ་ནི་ད་དགོང་མོ་དེ་ལ་དེ་ནི་ད་ཁོང་གི་སྐུ་རྒྱབ་བཞག་པ་རེད་ཟེར། དེ་སྐུ་རྒྱབ་ཚར་དུས་དེ་ལ་དེ་ནི་ད་ཁོ་གི་ས་ཐག་རིང་ཅིག་ལ་བཙོང་ཟེར་དེ་ནི་དེ་ནི་ད་ཁོ་གི་ལྕགས་རྟ་དེ་ཁྱེར་དེ་ནི་དེ་ནི་ས་གཞན་པ་ཅིག་ལ་ད་བྲོས་དེ་ནི་རྒྱུགས་སོང་ལ་རེད་ཟེར། དེ་ནས་སོང་འོང་དུས་དེ་ལ་ད་ཅུང་ཟད་རེ་གི་ཕར་ཟད་འདྲ་སོང་དེ་མཚམས་དེ་ནས་ད་ཁྱེད་གྲོང་ཁྱེར་ཆུང་ཆུང་འོ་ས་རེ་ནས་ཡར་སོང་དེ་བས་འོང་དུས་དེ་ལ་ད་ང་གི་ཞིང་འབྲོག་མང་ཚོགས་དེ་འདྲ་རེ་གི་ད་མི་སེར་དཀྱུས་མ་དེ་འདྲ་ཕོ་གསར་ཅིག་ལ་ཐུག་དེ་ཟེར་དུས་དེ་ལ་ད་ལྕགས་རྟ་དེ་ཉོ་རྒྱུ་ཨེ་མཛད་ཕར་མཛད་ཚུར་མཛད་དེ་བས་འོང་དུས་དེ་ལ་ལྕགས་རྟ་གོང་འདྲ་ཡི་དེ་འདྲ་ཅིག་རེད་དེ་ཟེར། ལྕགས་རྟ་གོང་འདྲ་ཡི་ཚར་དུས་དེ་ལ་ལྕགས་རྟ་དེ་ཁོ་གི་ཕ་ཡུལ་ལ་སྐྱེལ་སོང་ན་ན་དེ་ནས་ལྕགས་རྟ་ཁོ་གི་ཉོ་འགྲོ་ཆོག་སོང་ཟེར། དེ་མ་རེད་མ་གཏོགས་པ་གི་ཁོ་གི་ལྕགས་རྟ་ཐོག་དང་པོ་ཡག་པོ་འཁྱེར་ཤེས་ལ་མ་རེད། དེ་མཚམས་དེ་ནས་འདྲ་བཟོ་དགོས་ནི་དེ་ན་ཁོ་ད་ན་རྟ་ཁྱེར་ནས་བཙུགས་འདུག་བ། དེ་ནས་ཡ་མི་ལྕོགས་རྒྱུ་ད་དེ་འདྲ་རེད་གོ་ལ་རེད་ཟེར་ཟེར། ད་དེ་ཚོ་ཐམས་ཅད་ཁོ་གི་ཨ་ཅེ་འོང་མཛད་དེ་ནི་ད་ནི་ཐག་རིང་པོ་ཅིག་རེད་དེ་ད་ཟེར་དེ་ནི་ད་ན་ཁོ་གི་ལྕགས་རྟ་ཁྱེར་དེ་ནི་སྐྱེལ་སོང་པ་ཡིན་ཟེར། ད་ཁོ་གི་རྟ་ཞོན་དེ་ནི་སོང་དེ་ནི་ཁོ་གི་ལྕགས་རྟ་ཁྱེར་དེ་ནི་ད་དེ་འདྲ་ཅིག་བ་དེ་ནི་ཨ་ན་སོང་ད་ལྕགས་རྟ་ད་ཨ་ཅེ། ད་དེ་མཚམས་དེ་ནི་ཁོ་སར་སོ་ལོག་པའི་དགོས་དུས་དེ་ལ་ད་ཁོ་རྐང་ཐང་ལ་འགྲོ་དགོས་པ་དེ་འདྲ་ཅིག་སོང་དུས་ཟེར། སྐབས་དེ་དུས་འདྲ་ཡིན་དེ་ནི་ད་འཕྲུལ་ཆས་རེ་གཞན་པ་དེ་ཚོ་ཐམས་ཅད་འགྲིམ་འགྲུལ་ཆེན་པོ་འོ་ལ་མ་རེད་ཟེར། ད་ལུང་ཁོག་ས་ཧུག་དེ་འདྲ་ཅིག་ཡིན་དུས་དེ་ལ། ད་དེ་ནས་ཁོ་རྐང་ཐང་ལ་བཙལ་སོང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 ་དེ་འདྲ་ཅིག་བ་བསྡད་དུས་དེ་ལ་ད་རྫོང་ཐོག་ཅིག་ལ་རྩེབ་ལ་ཁ་དེ་འདྲ་ཅིག་གི་ས་ཆ་རེ་ལ་གྲོང་པ་ཅིག་འོ་ལ་རེད་ཟེར་དུས་དེ་ལ། དེ་ནས་དེ་ན་ད་ཁོ་ཐོག་དང་པོ་ནས་སེང་འདྲ་ཡ་མ་གཉིས་བཏང་ན་འདུག་དགོས་དེ་འདྲ་བསམ་དགོས་དེ་ན་དེ་ནས་ཡང་དེ་ན་མི་འདུག་བསམ་ས་འདྲ་ད་དེ་འདྲ་ཅིག་རེད་འགི་ཟེར། རྒྱུ་མཚན་ཅི་རེད་ཟེར་ན་དེ་ན་ཁོ་ལ་སྒོར་མོ་གང་ལ་གང་ས་ཡག་པོ་འོ་ལ་རེད་ཟེར། སྐབས་དེ་དུས་འདྲ་བཟོ་དགོས་ན་དེ་ན་ཁོ་ལ་ཧ་ལས་པ་གི་དེ་ནས་གོས་བཀྲ་ཧམ་ཡག་ད་དེ་འདྲ་ཅིག་རེད་འདུག་ལ་རེད་ཟེར། ད་གོས་ཟས་དེ་ཚོ་གོས་བཀྲ་ཧམ་ཡག་ཡག་པོ་འོང་ལེ་མ་ཚད་པ་གི་གོས་ཟས་དེ་ཚོ་འདྲ་ཡིན་དེ་ན་ཅུང་ཟད་ཁྲམ་བཟོ་ད་དེ་འདྲ་ལྟོ་ཆས་ལ་དེ་ནས་ཡ་ད་དོར་མ་དེ་ཚོ་འདྲ་ཡིན་དེ་ན་ད་ར་རོང་ཁ་དེ་ནས་ད་དགྲ་སྐད་ཡན་ཁུག་ནི་མིན་ནི་ཀླད་པ་ཁ་རྫོང་དོ་ན་གང་ལྟར་མཐའ་མི་ནི་ཁ་ཆེན་པོ་ཅིག་རིག་སོང་དོ། ད་དེ་ཚོ་ཐམས་ཅད་གོང་འདི་དེ་ལ་དེ་ནས་ད་ཁྲམ་བཟོ་གཏོང་ནི་འགྲོ་འདུག་གི་ད་དེ་འདྲ་གི་མ་གི་དེ་ནས་རྣམ་པ་ད་དེ་འདྲ་ཅིག་ཡན་ལ་རེད་ཟེར། ད་ཁོང་ཚོ་འདྲ་ཡིན་དེ་ན་སྣང་བ་མཐོ་པོ་འདྲ་དེ་འདྲ་ཅིག་མི་གཞན་པ་ཐམས་ཅད་ལ་དེ་ནས་ད་ཅུང་ཟད་རེ་གི་ད་སྨན་རྟགས་རེ་བའི་ནི་སྒོ་ལས་ད་ཁོང་གི་ཆེ་སྤྲང་མོ་རང་ཡིན་བསམ་འདུག་གོ་ལས་ད་དེ་འདྲ་ཅིག་གི་ཚོང་དོན་བཟོ་དགོས་ན་འདྲ་ད་དེ་འདྲ་ཅིག་ཡིན་ལ་རེད་ཟེར། ད་དོར་མ་དེ་ཚོ་འདྲ་ཐམས་ཅད་གོང་འདུག་དེ་ལ་ད་དེ་ཚོ་ཐམས་ཅད་གོང་འཇོག་ལ་རེད་ཟེར། དེ་ནི་ཁོ་ལ་བཟོ་དགོས་ན་དེ་ན་དངུལ་ས་དངུལ་ལ་འོ་ལ་རེད་ཟེར། སྐབས་དེ་དུས་ད་སྒོར་མོ་དེ་ཚོ་གི་ཆེ་བཟོ་དགོས་ལ་རེད་བོ། ད་རིན་ཐང་འདི་ད་ཧ་ལས་པ་ཆེན་པོ་དེ་འདྲ་ཅིག་ཡིན་འདུག་དེ་ལ་ད་ལྟ་སྐབས་སུ་བབ་པ་ལྕགས་རྟ་དེ་འདྲ་ཡིན་དེ་ན་སྒོར་མོ་80་ཟེར་ནས་བཙོང་བཞག་པ་དེ་རེད་ཟེར། ད་སྐབས་དེ་དུས་སྒོར་མོ་80་བཙོང་དུས་དེ་ལ་ཧ་ལས་པ་གི་སྒོར་མོ་མང་པོ་རེད་ཟེར། ད་ཨ་རག་རེ་འཐུང་དགོས་ན་དེ་ན་སྒོར་མོ་གཉིས་གསུམ་གི་དེ་ནས་ཨ་རག་སྤྲང་མོ་འཐུང་རྒྱུ་ཐུབ་པ་དེ་འདྲ་ཅིག་རེད་ཟེར། དེ་འདྲ་ནང་བཞིན་གྱི་མགྲོན་ཁང་དེ་ནས་ཟ་མ་ལ་སོགས་པ་ཐམས་ཅད་ལ་དེ་ནས་སྒོར་མོ་ལྔ་དྲུག་ད་བདུན་བརྒྱད་ལ་སོགས་པ་ཐམས་ཅད་ཀྱི་དེ་ནས་ཚད་གཞི་མེད་ལེ་གི་ད་དེ་འདྲ་ལོངས་སུ་སྤྱོད་ཐུབ་པ་དེ་འདྲ་ཅིག་རེད་དོ་ལ་རེད་ཟེར། ད་དེ་རུ་བའི་འོང་དུས་དེ་ལ་ཁོ་མགྲོན་ཁང་ནས་ལ་འདུག་ཅེ་ན་འོ་ལ་རེད། དེ་རུ་བའི་འོང་དུས་ད་བསྡད་པ་ལ་དེ་རུ་བའི་ནི་རང་ཐང་འདུག་གི་མི་ད་བསམ་དེ་ན་དེ་ནས་ཁོ་ད་འགྲོ་སོང་ལ་རེད་ཟེར། འགྲོ་སོང་དུས་དེ་ལ་རྫོང་ཐོག་དེ་ན་མ་རྩེ་ལ་གོང་དེ་ནས་ད་ས་ཆ་མ་ཆ་ཅིག་དེ་འདྲ་ཅིག་རེད་པ་དེ་ཟེར། དེ་ནས་རེད་སོང་དུས་དེ་ལ་ད་ཁོ་ཤ་རེ་འགྲོ་འདྲ་མ་ཐབ་ད་ཅེ་ཅུང་ཟད་རེ་གི་མིང་འདྲ་སོས་དེ་རུ་བ་ནི་ད་བསྡད་བཞག་དུས་ད་རྒྱ་མ་ཡི་སོ་མི་སོ་དེ་འདྲ་རེ་གི་ས་མཚམས་རེ་ལ་ཁེལ་འོང་དུས་དེ་ལ་དེ་ནས་བུ་མོ་གཉིས་ཁ་འདྲ་དྲང་གི་ཟེར་དུས་དེ་ལ་ཨ་ཙི་བལྟས་འོང་དུས་བུ་མོ་གཉིས་ཏག་ཏག་འགྲོ་དེ་ད་ཟེར། དེ་ནས་བུ་མོ་མོ་ས་མི་གཉིས་ད་ཁོ་གི་ན་མཉམ་ལོ་ཚོད་དེ་འདྲ་ཡ་མ་གཉིས་བརྩི་དེ་ད་ཟེར་དུས་དེ་ལ་དེ་ནས་དེ་གཉིས་རྗེས་འགོག་དེ་ན་ད་དེ་གཉིས་ལ་ཁོ་གི་ཁ་འདྲ་དྲག་དེ་རུ་བས་འོང་དུས་དེ་ལ་ད་ཁོང་ཚོ་ཕར་ཚུར་སྐད་ཆ་བས་དེ་བས་འོང་དུས་ད་འགྲོ་ས་མཉམ་ས་མི་འདྲ་ད་དེ་རྫོང་ཐོག་དེ་ན་ཁོ་གཉིས་འགྲོ་དགོས་རྒྱུ་དེ་འདྲ་ཅིག་རེད་དེ་ད་ཟེར། ད་ནི་ཁོ་གཉིས་འགྲོ་རུང་འདྲ་རྫོགས་དགོས་དེ་ན་ད་གློག་བརྙན་ལྟར་འགྲོ་ལས་རྫོགས་ད་ཟེར། ཁོ་གཉིས་འདྲ་ཡིན་ན། དེ་ནས་ད་ཁོ་སྤྱི་བཏང་གི་ད་མགྲོན་པོ་ར་ཡང་ལ་རེད། དེ་རུ་བས་འོང་དུས་མཉམ་ལ་མ་འགྲོ་སོང་དེ་དེ་ནས་ལམ་སྣེ་ནས་ཕར་རྫི་ཚུར་རྫི་བས་འོང་དུས་དེ་ལ་ད་ཁོ་གཉིས་གློག་བརྙན་ལྟ་ས་རེ་ལ་འགྲོ་དགོས་ལ་རེད། དེ་ད་ན་འགྲོ་ལོག་འགྲོ་སྟངས་འདྲ་ཅུང་ཟད་རེ་གི་ད་ཕར་ཚུར་ཁྱེད་འཛུམ་ཟེར་འདི་ཉོ་ཁྱེད་བས་ནི་དགོས་ལ་རེད། དེ་སོགས་ཐམས་ཅད་འདྲ་ཡིན་དེ་ན་ཁོ་གཉིས་ཀྱི་ངོ་ཤེས་པ་དེ་འདྲ་རེད་ཙ་ཡོད་ལ་རེད། ད་དེ་ལ་ཉོ་རོགས་རྫོགས་དགོས་ལ་རེད། རྫོང་དེ་འདྲ་ཅིག་བྱེད་གི་ད་ཟེར། ད་ནི་ཁོ་གི་ཉོ་ཆོག་ལ་རེད་ཟེར་ལ་ཟེར། ད་དེ་སོགས་ཐམས་ཅད་གཞན་ལ་རེ་བཅག་ནི་དགོས་ལ་མ་རེད། ཁོས་རོགས་པ་རྒྱག་ཆོག་ལ་རེད་ཟེར་ལ་ཟེར་དུས་དེ་ལ་ཅ་ཡི་དེ་གི་རྫོགས་འོང་དུས་དེ་ལ་ཁོ་གི་ད་ངོ་ཤེས་པ་དེ་ཉོ་རྒྱུ་ཡོད་ན་དགའ་ལ་རེད་ཟེར་མི་འདྲ་རྫོགས་རུ་ཟེར། ཅ་ཡི་དེ་གི་རྫོགས་འོང་དུས་དེ་ལ་ད་ནི་ད་ཁྱོད་གི་ཉོ་རོགས་བ་ནི་གཅིག་པ་གཅིག་རྐྱང་ཡིན། ད་ཁོ་གཉིས་ཀྱི་གཞན་པ་དེ་ཅི་ཉོ་ནི་དགོས་དོ་མི་ད་ཟེར་མི་འདྲ་ད་དེ་རྫོགས་རོགས་ཟེར། ད་ནི་ཡབ་ཟེར་དེ་ན་ད་བས་སོང་དེ་ན་དེ་གི་ད་འགྲོ་སོང་ཟེར་མི་འདྲ་འཛིན་ཟེར་ཉོ་སྐྱེལ་ཟེར་མི་འདྲ་ད་ཚོ་ཚོ་ཐམས་ཅད་ཁོ་གི་འགྲོ་སོང་ཏོག་དེ་ན་དེ་དགོང་མོ་དེ་ལ་ད་ནི་ཁོ་གཉིས་གློག་བརྙན་ལྟ་ས་ལ་ཁྲིད་ད་དེ་འདྲ་ཅིག་ཟེར་བ་ཡིན་ཟེར། དེ་མཚམས་དེ་ནི་འདྲ་རྫོགས་དགོས་དེ་ན་ད་ཅུང་ཟད་དུས་ཚོད་འགའ་ཤས་རེ་གློག་བརྙན་བལྟས་བལྟས་བ་འོང་དུས་དེ་ལ། དེ་མཚམས་དེ་ལ་ད་མགྲོན་ཁང་ག་ན་བ་ལ་རེད་ཟེར་དུས་དེ་ལ་བུ་མོ་གཅིག་དེ་ད་རྫོང་ཐོག་དེ་ན་འགྲོ་འོང་དུས་དེ་ལ་ཟན་ཆུ་པ་དེ་འདྲ་ཅིག་རེད་ད་ཟེར། དེ་སྔོན་སོ་དེ་ལ་ད་འགྲོ་ཅུང་ཟད་འགྲོ་ནི་མྱོང་པ་དེ་འདྲ་ཅིག་རེད་ད་ཟེར། ཡ་ད་གི་མགྲོན་ཁང་རེད་ལ་སོགས་པ་ཐམས་ཅད་ག་ན་འུ་ཏག་ཏག་ཤི་རུ་ཟེར། ད་ནི་ཁོང་གིས་ད་ཐོག་དང་པོ་ཟ་མ་ཟ་ས་རེད་ལ་སོང་དེ་ནས་ཟ་མ་རྒྱག་ཚེ་བུ་མོ་གཉིས་ལ། དེ་ཡིན་ཁོ་གི་སུས་འགྲོ་སོང་ཚང་མ་ཁོ་གི་གཏོགས། དེ་མཚམས་དེ་ནས་མགྲོན་ཁང་ནང་ལ་ཁྲིད་སོང་བསྡད་ན། ད་ནི་མགྲོན་ཁང་དེ་ཚོ་ཁོ་གི་ཉོས་དུར་བ་ད་ན་འདུག་ཟེར་ལ་ཟེར་དུས་དེ་ལ་ད་བུ་མོ་གཉིས་ཅུང་ཟད་ར་དང་པོ་ངོ་འདྲ་གནང་འདུག་ན་མི་འདུག་བཟོ་ཟེར། ད་ཁོ་གཉིས་ཀ་ཤ་ལ་གནས་ཚན་འོ་ད་ན་འབད་འགྲོ་རྒྱུ་ཟེར་མི་འདྲ་བཟོ་རུ་ཟེར། ད་དེ་མ་བཟོ་ཟེར་དེ་ནི་ཁོ་གི་ཨ་ན་མི་ན་དུ་གོ་འདུག་ས་ཉོས་འདུག་ད་ནི་ང་ཚོ་དུ་གོ་མཉམ་ལ་ཁ་སྐད་རྒྱབ་པའི་འདུག་རུ་ཆུ་ཅུང་ལ་མ་བཟེད་དུར་བ་འགའ་བཟེད་དུར་བ་འོ་འདི་དེ་ལ་ད་ནི་ད་རུང་བུ་མོ་རྩྭ་ཡི་དེ་ཁས་དྲ་མ་མི་ལེན་དེ་འདྲ་བྱ་བའི་རོ་དེ་ནི་བུ་མོ་རྩྭ་ཡི་དེ་གི་དེ་ནི་ད་འདུག་བཟོ་ཟེར་དེ་ནི་ཐག་འདྲ་བཅད་དེ་ནི་ད་ནི་ཁོང་གི་དེ་སྒོར་མོ་དེ་ལ་ད་མགྲོན་ཁང་ནས་ད་ནི་མཉམ་ལ་འདུག་རྒྱུ་ལས་དེ་འདྲ་བྱ་རེད་དེ་ཟེར། ད་དེ་སྒོར་མོ་དེ་ལ་དེ་ནས་ཁོ་གི་ད་ཕྱི་ལོགས་ནས་ཟ་རྒྱུ་འཐུང་རྒྱུ་འདྲ་དེ་འདྲ་མང་པོ་རེ་ཉོས་འོང་དེ་ནི་དེ་ནས་ད་ད་ཚོ་ཐམས་ཅད་ཟོས། དེ་ནས་ཆང་ལ་ད་ཆུ་ཚོད་ཁ་ལ་རོ་ཙོ་ཚང་བྱས་རྫོགས་ན་ད་རྒྱ་སྐད་འདྲ་ཆ་ཡིན་ས་རེད། ད་རྒུན་འབྲུམ་གི་ཁུ་བ་ར་གི་དེ་ནས་སྐབས་དེ་དུས་འདི་རྫོགས་དགོས་དེ་ནི་སྦི་རག་འདི་ཚོ་ད་ཡོད་ལ་མ་རེད་ཟེར། ད་འདི་འདྲ་ར་གི་ཡང་ཡང་རྣམ་པ་ར་གི་ད་ཅུང་ཟད་ར་གི་བཟི་ནི་འགྲོ་བ་ཆེན་པོ་ར་ནི་བཟི་མི་འགྲོ་བ་དེ་འདྲ་ར་གི་ཨ་རག་ཨ་རེ་འཐུང་འཇོག་ལ་རེད་ཟེར། ཨ་རག་ཤོག་འཇམ་པོ་ཅིག་དེ་འདྲ་བྱས། འོ་ད་དེ་ཚོ་ཐམས་ཅད་ར་ཉོས་འོང་དེ་ནས་དེ་ནས་ད་ཁོ་གི་འཐུང་བུ་མོ་གཉིས་ལ་ར་ཅུང་ཟད་བླུགས། འོ་ད་དེ་འདྲ་ཅིག་ཟེར་བ་ཡིན་ཟེར་དུས་དེ་ལ་དེ་བུ་མོ་ཅིག་ཅུང་ཟད་ར་འགྲོ་འདུག་མོ་དེ་འདྲ་ཡིན་དེ་ནས་རྫི་སི་འཐུང་དེ་འདྲ་ཅིག་བ་ཐི་སི་ཅིག་དེ་གི་ཡིན་འཐུང་མ་ཐི་སི། ད་དེ་སྒོར་མོ་ཁོང་གི་སྤྱི་བཏང་གི་དེ་ནས་མགྲོན་ཁང་ནས་དེ་ནས་བསྡད་དེ་འདྲ་ཅིག་ཟེར་བསྡད་པ་ཡིན་ཟེར། དེ་སང་ཉིན་མོ་དེ་རེད་འོང་དུས་དེ་ལ་བུ་མོ་དེ་གཉིས་ཀྱི་དེ་ནས་ད་གོས་ཟས་བཟོ་ས་ལ་འགྲོ་འདུག་ན། དེ་ནས་ཁོ་གཉིས་ཀྱི་ཡང་དོར་མ་ར་ད་དེ་འདྲ་གི་དེ་ནས་ཡང་བོད་ཆས་རྒྱ་ཆས་ཀྱི་ནང་གོས་ར། དེ་འདྲ་འདྲ་མི་འདྲ་འགའ་ས་རེད། དེ་ནི་བཟོ་རྒྱུ་དེ་ཚོ་ཕར་བསྟན་དང་ན་ད་ཁ་སྐོང་བས་ནི་དེ་འདྲ་ཅིག་ཟེར་དགོས་རྫོགས་རོ་ཟེར་དུས་དེ་ལ་ད་དེ་ཚོ་ཐམས་ཅད་འདྲ་ཡིན་དེ་ན་ཁོ་གཉིས་ཀྱི་ཕར་ཚུར་དེ་ནི་ཁ་སྐད་རེ་དེ་ཚོ་འཕྲོ་ལ་མ་རེད་རྫོགས་རོ་ཟེར། ད་ཁོ་གི་གོ་བརྡ་གཏོང་རོགས་བས་དེ་ནི་དེ་ཚོ་ཐམས་ཅད་ཕར་བཟོ་རྒྱུ་དེ་དེ་འདྲ་ཅིག་བ་ལས་ཟེར། ད་དེ་འདྲ་ཡིན་དེ་ན་ཉི་མ་གཅིག་གཉིས་རེ་ལ་སྒུག་ནི་དགོས་པ་དེ་འདྲ་ཅིག་སོང་ཐལ་ཟེར། དེ་ནས་དེ་ཚོ་ཐམས་ཅད་ཁོ་གི་རོགས་པ་བརྒྱབ་ན་འགྲོ་སོང་བ་གང་ལ་གང་འཚམ་བཏང་ཡིན། ད་ཁོ་ལ་རྫོགས་དགོས་དེ་ན་ད་སྒོར་མོ་རེད། དེ་ནས་གོས་ལྷམ་རེད། ད་ཧ་ལས་པ་གི་དེ་ནས་ཡང་ད་རྫིག་པོ་སྤྲོ་མོ་དངུལ་ཁུག་ཁུར་རྒྱུ་ལ་སོགས་པ་ཐམས་ཅད་ཧ་ལས་པ་རྫིག་པོ་འོ་དུས་དེ་ལ་སྐབས་དེ་དུས་འདི་རྫོགས་དགོས་དེ་ན་མི་གཞན་པ་ལ་མ་འཛོམས་ལེར་ཁོ་ལ་འཛོམས་འདུག་ལ་རེད་ཟེར་དུས་དེ་ལ་བུ་མོ་དེ་གཉིས་འདྲ་ཡིན་དེ་ན་ཁོ་གི་དེ་ནས་སྤྱི་བཏང་གི་ད་ཆ་རྐྱེན་དེ་ལ་ཧ་འདྲ་ལས་ཧན་འདྲ་སེང་ད་དེ་རུ་ཅི་འོང་འདུག་གི་ད་ཟེར། དེ་མ་ཟད་པ་གི་བུ་མོ་ཅིག་དེ་འདྲ་ཡིན་ན་དེ་ན་ཅུང་ཟད་ར་གི་ད་ཁྱེད་ངོ་བཟང་འདྲ་སོང་འདུག་ན་ཁོ་ལ་ཁྱེད་བློ་འབབ་འདུག་གི་ད་བསམ་བསམ་འདྲ་དེ་འདྲ་ར་གི་རྣམ་པ་རེད་ད་ཟེར། དེ་རུ་བའི་འོང་དུས་དེ་ལ་དེ་ནས་དེ་སྒོར་མོ་དེ་ལ་ད་ཡང་བསྐྱར་གི་འདུག་ཟེར་ལ་ཟེར། ད་ང་ཚོ་མགྲོན་ཁང་ནས་འདྲ་ན་ཁོ་གི་འགྲོ་སོང་གཏོང་འདུག་ན་ང་གི་ད་ད་རུང་དགའ་མོ་སྐྱིད་པོ་བའི་འདུག་ན་ཨ་རག་འཐུང་ཟ་རྒྱུ་ཟ་ད་དེ་འདྲ་བའི་འདུག་ན་འདུག་ཟེར་ལ་ཟེར་དུས་དེ་ལ་བུ་མོ་ཅིག་དེ་རེ་བ་ཅག་ཅག་མིན་འདུག་རྒྱུ་མིན་བཟོ་རུ་ཟེར། དེ་ད་ང་སྒོར་མོ་མི་འདུག་བཟོ་འདུག་མོ་དེ་གི་ད་ང་སྒོར་མོ་འདུག་བཟོ་འདུག་མོ་དེ་གི་དེ་ནས་ད་ཆ་བའི་ན་བའི་ས་མི་འདྲ་བཟོ་རུ་ཟེར། ཡང་བསྐྱར་གི་ད་དེ་འདྲ་ཡིན་དེ་ན་ཁོ་ལ་བློ་འབབ་འདུག་མོ་དེ་དེ་ཡིན་ལ་རེད་ཟེར། དེ་རུ་བའི་འོང་དུས་དེ་ལ་དེ་ནས་ད་ད་རུང་མུ་མཐུད་ནས་འདུག་ཟེར། དེ་ནས་ད་ངན་ཐང་འདྲ་སྐྱེས་དེ་རུ་བའི་འོང་དུས་དེ་ལ་དེ་བུ་མོ་ཅིག་དེ་ད་ཐོབ་མ་ཐེ་ཟེར། ད་མོ་ཨ་མ་སོང་ན་ཆང་རིགས་ལ་སོགས་པ་ཐམས་ཅད་ཀྱི་བཀོད་པ་བཤད་འོང་ལ་རེད། དེ་རུ་བའི་ད་འགྲོ་དགོས་ལ་རེད་བཟོ་རུ་ཟེར། དེ་ནས་ཕར་ཟེར་ཚུར་ཟེར་དེ་རུ་བའི་འོང་དུས་དེ་ལ་བུ་མོ་ཅིག་དེ་ད་ཁོ་གཉིས་གོས་ཟས་བཟོ་རྒྱུ་དེ་བརྒྱབ་པ་དེ་ཚོ་ཐམས་ཅད་ལེན་འདུག་ན་དེ་ནས་ད་སང་ཉིན་ཨ་ཙི་འོང་ཆ་ཨོ་ད་དེ་འདྲ་ཅིག་ཨ་ཆམ་འཛུལ་ཟེར་བསྡད་ན་དེ་ནས་ད་བུ་མོ་ཅིག་དེ་ཁོ་མཉམ་བསྡད་ཅིག་དེ་ཨ་སོང་ད་དེ་འདྲ་ཅིག་བས་ལ་རེད་ཟེར། ཡ་གྲོགས་པོ་རྣམ་པ་ཚོ་ད་དེ་རིང་གི་བཤད་མཚམས་ཡན་དུ་ན་ཡོད། དེ་ནས་དེ་རུ་བའི་འོང་དུས་དེ་ལ་ཁྱེད་རྣམ་པ་གི་དཀྲུག་དཀྲུག་རྒྱག་རྒྱུ་དེ་ནི་སྙིང་དམར་གནང་རྒྱུ། ལྷག་པར་དུ་དོ་ཁུར་མེད་པ་དེ་ཚོ་གི་དོ་ཁུར་མེད་དུ་རྒྱག་ཞོར་ཅི་ར་དེ་ནས་གཏམ་རྒྱུད་འདི་འདྲ་ཡིན་དེ་ནི་ཧ་ལས་པ་གི་གཏམ་རྒྱུད། གཏམ་རྒྱུད་ནི་ཡང་ཛ་དྲག་ཆེན་པོ་ཅན་དེ་འདྲ་ཅིག་གི་གཏམ་རྒྱུད་ཅིག་རེད་དོ་ལ་རེད། གྲོགས་པོ་རྣམ་པ་ཚོ་དེ་འདྲ་ཡིན་དུས་དེ་ལ་དེ་ནས་ང་ཚོ་ཐེངས་རྗེས་མ་ལེ་ཚན་ནང་ནས་མཇལ་ཡོང་རྫོགས་རྒྱུ་དེ་འདྲ་ཅིག་ཡིན། བཀྲ་ཤིས་བདེ་ལེགས།